པ་ནད་པ་ཅན་ནི་ག་རེ་མི་ན་ཉིན་ནི་བྱེད་ནི་ཡ་ཅེ་ཐུ་ཡ་ར་མ་ས། འོ་དེ་གི། ཨ་ཕ་ཐུ་བ་ལེ་ཤོག་ར་ལམ་ས་ར་དེ་ད། ང་དེ་ར། ནད་པ་ག་དེ་གཅིག་པུ་ཅིག་ཐུ་ཡ་ར་ས་དེ་མ་དེ་ཐུ་ཡ་ར་མ་ས། ཨ་ཕ་ཡག་པོ་དཔེ་དྲག་ཚར་རེད་ཡ། ད་ཨ་ཕ་དྲག་ཚར་ར་ཁྱོད་བུ་དེ་ང་ཨ་ཕ་ད་དཔེ་ཡག་པོ་དྲག་ཚར་རེད་ཡ། ཨ་ཕ་ཐུ་ཡ་དུས་ཚོད་རང་མི་འདུག་ཅེ་ན་ནད་ག་ཡོད་ར། དེ་གི། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། རྡ་རམ་ས་ལ་ལ་འགྲོ་ཡིན་ར་ང་། ཨ་ནི་ང་རང་ཨ་ཅག་གི་ཡ། མདང་དགོང་ཀོལ་སླེབས་སོང་ར། མོ་རང་ལས་ཀ་གལ་ཆེན་པོ་ཅིག་ཡོད་ལབ་སོང་ར། ཨ་ནི་ཚ་ར་འགྲོ་ཡིན་ལབ་སོང་ར། ཨ་ནི་མོ་རང་གི་ཕར་ཤོག་ད་ལབ་སོང་ར། ཨ་ནི་འདི་བྱས་ནས་དེ་རིང་ཕར་ཨ་ཅག་འགྲམ་འགྲོ་ཡ་ར། ཨ་ཅག་རོགས་པ་ཅིག་སྒུག་འདུག་ལབ་སོང་ར། ཨ་ནི་ཨ་ཅག་ང་ལ་ཀོལ་སླེབས་དེ་བཞིན་མདང་དགོང་ཡ། ཨ་ནི་ཡ་ཡ་ལ་ཡིན་པ་ཡིན་དགོངས་དག་ཨ་ནི་ད་ལྟ་ཨ་ཅག་འགྲམ་འགྲོ་ཡ་ར། ཨ་ནི་ག་རེ་དགོས་ཡིན་ཧང་མ་སོང་ར། ཕར་ལ་སྟོན་དགོས་ར་ཁྱེད་རྣམ་པ་ཚོ་ཡ། ཡ་ཡ་མོ་རང་སྐད་ཆ་དྲི་བ་ཕར་ལ་ར་ཡ། ཡ་ཡ་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ད་ང་ཚོ་ད་ལྟ་ཨ་ཅག་འགྲམ་སླེབས་ཚར་སོང་ར། ཨ་ནི་ཨ་ཅག་མོ་རང་ད་ལྟ་ལས་ཀ་བྱེད་དུས་ར། ཨ་ནི་ཕྱུགས་ཙམ་ཅིག་སླེབས་སོང་ར། ཨ་ནི་ཨ་ཅག་ཚ་ལ་དེ་རིང་ག་རེ་བྱས་ལབ་ན། ཨ་ཅག་གིས་མདང་དགོང་ང་ལ་ཕོན་སླེབས་སོང་ར། ཨ་ནི་མོ་རང་པེ་ས་དེ་དཀའ་ངལ་འཕྲད་ཀྱི་འདུག་ལབ་སོང་ར། དྲང་པོ་བཤད་ན་ར། ག་ཅི་ལབ་ན་མོ་རང་འདི་སྔོན་ལ་ཟླ་བ་གཅིག་ཅིག་གླ་ཆ་དེ་ནི་སྤུ་གུ་དེ་ཚོ་ལ་ཁ་ལོ་ད་མོ་ཊ་གི་ཕིས་དང་མང་པོ་སྤྲད་ནི་འདི་ཟླ་བ་དེ་གི་གླ་ཆ་དེ་མོ་རྫོགས་ད། ཨ་ནི་ཐོབ་སྐལ་གུ་ཡ་ང་རང་ལ་ལབ་སོང་ར། མོ་རང་གིས་མེ་སེ་ཇི་བཏང་སོང་ར། ད་ཨ་ཅག་ག་རེ་འདི་དཀའ་ངལ་ག་རེ་འཕྲད་ན་ལབ་ས་དེ་ང་རེད་ཡ། ཨ་ཕ་ལབ་ཡི་མ་རེད་ར། ང་རང་ལ་ལབ་ཡི་རེད་སའིཌ་ལ་ཡ། ཨ་འདྲེ་ཨ་འདྲེ་ཨ་འདྲེ་ཡ། ཨ་ནི་འདི་བྱས་ནས་མོ་རང་གིས་མདང་དགོང་ཕོན་བཏང་། ཨ་ནི་ང་ལ་དེ་རིང་ལས་ཀ་བྱེད་ཡོད་ལབ་ཤོག་ལབ་སོང་ར། ཨ་ནི་དེ་ཟ་ར་འགྲོ་ཡིན་ལབ་སོང་ར། ཨ་ནི་མོ་རང་ལ་དེ་པེ་ས་དེ་སྒུག་དེ་ར། ག་ཅི་ལབ་ན་ཡང་ད་ལྟ་སྤུ་གུ་དེ་ཚོ་སེ་ཀེན་ཌ་སེ་ཊར་ཌེ་སླེབས་རོགས་ཡོད་རེད། ཨ་ནི་འདི་སྒང་ལ་ནི་ཡང་སྤུ་གུ་དེ་ཚོ་རྔན་པ་ཟ་ཡ་དང་ཨ་ནི་དགོས་ར་ར། མེ་ལ། མེ་ལ། ཨོ་མེ་ལ། ཨ་ནི་འདི་བྱས་ནས་ང་ལ་པེ་ས་དེ་དཀའ་ངལ་འཕྲད་ཀྱི་འདུག་ལབ་སོང་ར། ཨ་ནི་ང་སླེབས་ཡིན་ར། ང་རང་བསམ་བློ་བཏང་ཡིན་ད། ཁ་སང་ང་རང་ཅིག་ཡུ་ཊུབ་ཟླ་བ་གཅིག་ཅིག་གླ་ཆ་བྱོས་ར། འདི་ཨ་ཕ་ལ་ཕྱེད་ཀ་སྤྲད་ཡིན་ར། ཕྱེད་ཀ་མོ་རང་ལ་སྤྲད་ཡིན་ར། ཨ་ནི་འདི་ཁྱོད་རང་ལ་སྤྲད་དགོས་ཕྱེད་ཀ་ར། འདི་ར། དེ་ཁྱེར་ནས་སླེབས་ཡིན་ར། མགྱོགས་པོ་མགྱོགས་པོ་སླེབས་ཡིན་པ། མདང་དགོང་ཕོན་སླེབས་ས། ཨ་ནི་ང་ཞོགས་པ་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ཨ་ནི་མཉམ་དུ་ང་དེ་ལ་ག་རེ་ཁ་ཟས་སྐྱེལ་ཡ་ཡོད། དེ་སྒོར་མོ་15000ཡོད་ར། དེ་ཨ་ཅག་ཁྱོད་རང་ལ་སྤྲད་ཡིན་ར། ཨ་ནི་འདི་ག་རེ་བྱས་ནས་སྤྲད་ཡོད་ལབ་ན། ཨེ་འདྲ་མ་རེད་ད། ང་ཚོ་ཡུ་ཊུབ་ནང་ལ་ཨ་ཅག་མོ་རང་སྐྱོ་བོ་སྟོན་ཡ་ཆེད་དུ་མ་རེད་ད། འདི་ང་འདི་ག་རེ་བྱས་ནས་སྟོན་གྱི་ཡོད་ལབ་ན། དེང་སང་དུས་ཚོད་ལ་སྤུན་ཀྱག་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཕྱུག་པོ་ཆགས་ཚར་དུས་སོ་སོ་སྤུན་ཀྱག་སྐྱོ་བོ་དེ་ལ་ལྟ་གི་མི་འདུག་ར། ཨེ་འདྲ་མ་ལྟ་ཚར་དུས་ག་དུས། ཨ་ནི་ང་ཚོ་གཉིས་འདྲ་བོ་ཡིན་ན་ཨ་ཅག་མོ་རང་གླ་ཆ་མང་ཡོད་རེད་ཡ། དྲང་པོ་བཤད་ན་ཡ། ཡིན་ན་ཡང་མོ་རང་ལ་སྤུ་གུ་གསུམ་ལྟ་ཡ་ཡོད་ར། ཨ་ནི་སིང་གལ་མ་དར་ར། འདི་བྱས་ནས་ཨ་ནི་མོ་རང་འགྲོ་སོང་ཆེན་པོ་ཡོད་ར། འདི་བྱས་ནས་པེ་ཤ་མང་པོ་འགྲོ་གི་ར། ཨ་ནི་འདི་བྱས་ནས་པེ་ཤ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་རང་འདྲ་བོ་ཡིན་ན་ང་དང་ཚེ་རིང་ང་ཚོ་གཉིས་པཱ་ལགས་ལྟ་ཡ་ཡོད་ར། པཱ་ལགས་ལྟ། ཨ་ནི་ང་ཚོ་གཉིས་སྐྱེ་དམན་སྤུ་གུ་གསོ་ཡ་ཡོད་མ་ར། ཨ་ནི་འདི་བྱས་ནས་པེ་ཤ་འདང་འདི་འདུག་ར། ཨ་ནི་ལྷག་རྒྱུ་དེ་ཨ་ནི་མཚམས་མཚམས་མོ་རང་ལ་དཀའ་ངལ་འཕྲད་ན་ང་ཚོ་གིས་སྤྲད་ཀྱི་ཡོད་ར། རེད་མ་རེད་ར་པད་མ་ལགས། རེད། ཨ་ནི་འདི་འདྲའི་པེ་ཤ་སོ་སོ་གི་ཨ་ཅག་ལ་འདི་འདྲའི་རོགས་པ་བྱས་ར་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་ང་ཚོའི་གི་བི་ཌི་ཡོ་ནང་ལ་ག་རེ་སྟོན་ཡ་ལབ་ན། དུས་དང་རྣམ་པ་ཀུན་ཏུ་སོ་སོ་སྤུན་ཀྱག་ད་སོ་སོ་རོ་ཕྱུག་པོ་རོ་ཆགས་ར། ཨ་ནི་སོ་སོ་སྤུན་ཀྱག་སྐྱོ་བོ་ཡིན་ན་ངེས་པར་དུ་ལྟ་རོགས་བྱེད་ལབ་ཡ་ར། ཨ་ནི་ཁ་ཤས་ཀྱིས་དེང་སང་མང་ཆེ་ས་དེང་སང་ལྟ་གི་མི་འདུག་ཡ། དྲང་པོ་བཤད་དེ་སྐད་ཆ་དངོས་ཡོད་གནས་ཚུལ་རེད་དེ་ཚོ་ཚང་མ་ཡ། ཨ་ནི་སོ་སོ་ཕྱི་རྒྱལ་འགྲོ་ལ་ཐ་སོ་སོ་གི་པཱ་ལགས་ཨ་མ་ལགས་དེ་ཚོ་གཅིག་པོ་བཞག་གཡུག་བཞག་བྱོས་ཡ། ཨ་འདྲས་མ་བྱེད་རོགས་བྱེད་ལབ་ཡ་ར། ང་ཚོ་གི་འདི་ག་རེ་སྟོན་དགོས་ལབ་ན། ང་ཚོ་གཉིས་ཀྱི་སྤུན་ཀྱག་གི་བར་ལ་བརྩེ་བ་འདི་སྟོན་དེ་ཡོད་རེད་ཡ། ཁྱེད་རྣམ་པ་ཚོ་ལ་པེ་ཤ་སློང་གི་ཡོད་མ་རེད་ད། འདི་མོ་རང་མོ་རང་ལས་ཀ་ཡོད་རེད། མོ་རང་ཟླ་བ་ལ་20000ཡོད་རེད། མོ་རང་དཀའ་ལས་བརྒྱབ་ནས་མོ་རང་འཚོ་བ་སྐྱེལ་ཡོད་ར། ཨ་ནི་ཞོར་ལ་མོ་རང་དཀའ་ངལ་འཕྲད་དུས་ག་དུས་ང་ལ་ལབ་ཀྱི་རེད། ང་གིས་མོ་ལ་རོགས་པ་བྱེད་ཀྱི་ཡོད་རེད། འོང་འདི་ལ་ཁྱེད་རྣམ་པ་ཚོ་ལ་པེ་ཤ་སློང་གི་ཡོད་མ་རེད། སོ་སོ་སོ་དཀའ་ལས་བརྒྱབ། སོ་སོ་སོ་གིས་ང་ཚོ་གཉིས་འགྲོ་ན་ང་ཚོ་གཉིས་ཡུ་ཊུབ་ལ་སློང་གི་ཡོད་མ་རེད། ང་ཚོ་གཉིས་ཡུ་ཊུབ་ནང་ལ་དཀའ་ལས་བརྒྱབ། སོ་སོ་གིས་པེ་ཤ་ཀ་མའི་བྱེད། འོང་འདིའི་པེ་ཤ་འདི་ཨ་ནི་སོ་སོ་ཨ་ཅག་ལ་སྤྲད་ཡོད་ར། འོང་འདི་ཁ་ཤས་ཀྱི་འོག་ལ་ཡང་ཀོ་མེན་ཊི་འོག་ལ་ཡི་འདུག་ར། ཏི་བེད་རྡོ་རྗེ་ག་དུས་ན་ཨིན་ཌའི་རེཀ་སློང་གི་འདུག་འགྲོ་ཡ། ཨེ་འདྲས་ག་རེ་དགོས་ཤེས་མ་རེད་ར། འདི་བི་ཌི་ཡོ་འདི་མ་འོངས་པ་ལ་ང་ཚོ་གཉིས་རྒན་འཁོགས་ཆགས་ན་སོ་སོ་གི་སྤུན་ཀྱག་བར་ལ་བརྩེ་བ་བྱོས་ར། འོང་འདི་རྒན་འཁོགས་ཆགས་དུས་ག་དུས་རྗེས་མ་བི་ཌི་ཡོ་འདི་མཐོང་གི་ར། སྙིང་རྗེ་ཡོད་ར། རེད་རེད། ཨ་ནི་སོ་སོ་གི་མོ་རང་གི་སྤུ་གུ་འགྲོ་རྗེས་མ་ཕྱུག་པོ་འགྲོ་ཆགས། ཨ་ནི་ཆགས་ར། སྔོན་མ་ང་ཚོ་ཨ་མ་དང་ང་ཨ་ཞང་ང་ཚོ་ག་འདྲ་འཆམ་པོ་བསྡད་ཀྱི་འདུག་བསམ་གྱི་ར་ར། རེད་རེད། ཨ་འདི་བྱས་ནས་ཁོ་རང་ཚོ་གི་ཡང་མ་འོངས་པ་ལ་སྤུན་ཀྱག་བར་ལ་བརྩེ་བ་དེ་འདྲ་མང་བ་སླེབས་ཀྱི་ར། རེད་རེད། འོང་འདི་བྱས་ནས་བི་ཌི་ཡོ་འདི་ད་ལྟ་ང་ཚོ་སྟོན་བསྡད་ཡོད་རེད་ཚང་མ་ལ། ཨ་ནི་སོ་སོ་ སོ་སོ་ལ་སྤུན་ཀྱག་ཡོད་རྒྱུ་དེ་ཚོ་ལ་ནམ་ཡང་ཡ། ཁ་ཅིག་ཇ་འཐུང་། ང་ཇ་འཐུང་གི་ཁོ་རང་མེད། ཨ་ལས། ཨ་ཅག་ཇ་འཐུང་མི་འདུག་ར། ནས་སོ་སོ་ལ་སྤུན་ཀྱག་འགྲོ་ཨེ་འདྲས། མི་ཁ་ཤས་ཕྱུག་པོ་དེ་འདྲ་འདུག་སོ་སོ་སྤུན་ཀྱག་སྐྱོ་བོ་འགྲོ་ཡོད་རྒྱུ་དེ་ཚོ་ལ། མཐོང་ཆུང་མ་བྱེད་ལབ་ཡ་ར། ག་དུས་ཡིན་ན། བག་ལེབ་ཅིག་མ་གཏོགས་ཟ་ཡ་མེད་ན་ཕྱེད་ཀ་ཁོ་ལ་སྤྲད་རོགས་བྱེད་ལབ་ཡ་ར། འོ་འདི་ལབ་ཡ། ཨ་ནི་ཁྱོད་རང་ཅིག་ལབ་ཡ། ཅིག་གསུངས་ང་ལ། ང་ལ་ནི་ཅོ་ཅོ་ལ། ཅོ་ཅོ་མ་དང་ང་། ངའི་སྤུན་ཀྱག་ཆུང་བ་དང་ག་རེ་ཅོ་ཅོ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ག་ཅི་ལབ་ན་ཁོང་ཚོ་སྙིང་རྗེ་ཡོད་ག་རེ་ཡུ་ཊུབ་ནང་ལ་ག་རེ་བྱེད་ར་དཀའ་ལས་རྒྱག་དགོས་ར། ཤི་མ་ཤི་དཀའ་ལས་རྒྱག་དགོས་ར། དེ་གི་པེ་ཤ་དེ་སྙིང་རྗེ་ཁོ་རང་གཉིས་ཕྱེད་ཀ་ང་ལ་སྟེར་ཕྱེད་ཀ་པཱ་ལགས་ལ་སྟེར་དགོས་ར་ཡ། དེ་འདྲའི་སྤུན་ཀྱག་དཀའ་ལས་ཁག་པོ་རེད་ད། འདི་འདྲ་སྤུན་ཀྱག་བར་ལ་འོ་དེ་འདྲ་རོ་འཆམ་པོ་བསྡད་དགོས་རེད། ཡག་པོ་དཔེ་རེད། ངས་འདི་ཅི་འདྲ་བི་ཌིའོ་ནང་བསྟན་བསྡད་དེ་ག་རེ་མི་གཞན་པ་རླུང་ང་ལ་ཅིག་རླུང་མོ་ལོང་གི་འདྲ་མཐོང་གོ་ཅིག་ང་རླུང་མོ་ལོང་གི་མེད་ད་ག་དེ་ག་སི་ང་ལ་རྔན་པ་འདྲ་རྔན་པ་སྤྲད་ཡོད་རེད། སྤུ་གུ་མང་པོ་ར་སྤུ་གུ་གསུམ་ཟེར་ར་འོ་དེ་གི་ནས་འགྲོ་སོང་ཕྱེད་ཀ་འདང་གི་མ་རེད་བསམ་འོ་དེ་གི་སྟེར་དགོས་རེད། སྙིང་རྗེ་ཐུགས་རྗེ་ཆེ་གནང་། གོ་གོ། ཨ་ནི་ག་རེ་ལབ་འདོད་བྱུང་སོང་ལབ་ན། གློག་བརྙན་དེ་ད་ཡུ་ཊུབ་ནང་གློག་བརྙན་དེ་ག་འདི་རེད་ལབ་ན་ལས་ཀ་ཅི་ཡང་མ་བྱས་ནས། པེ་ཤ་སློང་ང་སྐྱོ་ཡིན་ང་གཅིག་ཆགས་ཡི་འདུག་ང་གཉིས་ཆགས་ཡི་འདུག་ལབ་ནས་སོ་སོ་དཀའ་ལས་ཅི་ཡང་མ་བརྒྱབ་ནས་གཅིག་སློང་བསྡད་ནས་ཅིག་ད། འོང་འདི་ལ་ཡུ་ཊུབ་ནང་གློག་བརྙན་རེད་ལབ་འོ་རེད། ང་ཚོ་འགྲོ་ཡིན་ན་ང་ཚོ་ང་རང་ཚོ་དཀའ་ལས་བརྒྱབ། ཁ་ཟས་བཙོང་། ཨ་ནི་ཡུ་ཊུབ་བཟོ་ཡུ་ཊུབ་གི་པེ་མེན་བིའུ་གི་ཨ་ནི་སབ་སི་ཀ་རའི་བར་དེ་ཚོ་གི་བཀའ་དྲིན་གྱིས་ཨ་ནི་ང་ཚོ་ལ་ད་ལྟ་ཟླ་བ་ལ་ད་པེ་ཤ་འགྲོ་ཨིན་ཀམ་སླེབས་བསྡད་ཡོད་ར། འོང་འདི་སོ་སོ་གི་ད་དཀའ་ལས་བརྒྱབ་ནས་ཨ་ནི་སླེབས་ཀྱི་ཡོད་ར། ཨ་ནི་འདི་སྒང་ལ་ཁྱེད་རྣམ་པ་ཚོ་བཀའ་དྲིན་གྱིས་ང་ཚོ་ལ་པེ་ཤ་དེ་རག་འདུག་འདི་སློང་རྒྱུ་མ་རེད། སོ་སོ་དཀའ་ལས་རྒྱག་རྒྱུ་ར། ཨ་ནི་ཞོར་ལ་སོ་སོ་ཁ་ཟས་བཙོང་། ཨ་ནི་མོ་རང་འདྲ་ཡོད་ན་མོ་རང་སློང་གི་ཡོད་མ་རེད། མོ་རང་དཀའ་ལས་རྒྱག་ཡོད་རེད། དཀའ་ལས་རྒྱབ། སློབ་གྲྭ་ནང་ལས་ཀ་བྱེད་ཟླ་བ་ལ་20000་ཙམ་ཡོད་རེད། འོང་འདི་དཀའ་ལས་རྒྱབ་མོ་རང་སྤུ་གུ་དེ་ཚོ་ཧྲག་ཧྲག་ཏུ་གསོ་བསྡད་ཡོད་ར། ཡུ་ཊུབ་ནང་ད་ལྟ་བར་དུ་ང་སྐྱོ་བོ་ཡིན་ང་ལ་པེ་ཤ་སྤྲད་དང་ཨ་འདྲ་ལབ་མྱོང་ཁོ་རང་ཡོད་མ་རེད་ཡ། ད་ལྟ་བར་དུ་ཡ། མོ་རང་གི་ལའིཕ་འདི་སི་ཊོ་རི་འདི་ཁྱེད་རྣམ་པ་ཚོ་ལ་ཤེས་ཡོད་ར། འོང་འདི་སུ་ཡིན་ན་ཤེར་བྱེད་ཆོག་ར། མ་འོངས་པ་ལ་ང་ཚོ་ག་རེ་ན་འོང་འདི་རེད། ནི། ཨ་ནི། འདི་ཤེས་ཡོད་རེད། འདི་ཤེས་དུས་སྐབས་སུ། ཨ་ནི། མི་དེ་ཚོ་གིས་ཧ་གོ་ནས་མོ་རང་ལ་རྔན་པ་ཟ་ཟ་བྱིས་ལབ་ནས་མི་དེ་ཚོ་གིས་སྤྲད་ཡོང་གི་རེད་མ་གཞི། འདི་ཟླ་བ་འདྲ་མོ། ཨ་ནི། སློང་དགོས་པ་མ་རེད་ད། རེད་རེད་རེད། མི་དེ་ཚོ་གིས་ཁོ་རང་ཚོ་གིས་ཨ་ནི་མོ་ལ་ཤ་ཚ་བྱས་ནས་ཨ་ནི་སྤུ་གུ་ལ་རྔན་པ་ཉོ་ས་བྱེད་རོགས་བྱེད་ལབ་ནས་ཁོང་ཚོ་གིས་གནང་བསྡད་ཡོད་རེད་མ་གཞི། མོ་སྐྱོ་པོ་རེད། སློང་རྒྱག་རྒྱུ་རེད་ལབ་ནས་དེ་སྤྲད་ཡོད་མ་རེད། ཁ་ཤས་འདུག་ང་འདི་ཆགས་སོང་ང་གཉིས་ཆགས་སོང་ཨ་ནི། ཌོ་ནེ་ཤན་སློང་ཌོ་ནེ་ཤན་མ་མིང་འགྲོ་ལོ་ཨ་ནི་ཌོ་ནེ་ཤན་བྱེད་ད། ཨ་ནི་འགྲོ་བྱེད་ཀྱི་ཡོད་མ་རེད་ཡ། མོ་རང་དཀའ་ལས་རྒྱག་ཡོད་རེད། ཨ་ནི་མི་གཞན་པ་གིས་མོ་རང་ཁ་ལོ་ད་སིང་གལ་མ་དར་ཨ་ནི་འདི་ག་ལ་སྤུ་གུ་མང་པོ་ཡོད་རེད་བསམ་ནས་ཨ་ནི་མཚམས་མཚམས་རྔན་པ་འགྲོ་སྤྲད་ད་བྱེད་ཡ་ནི་ཡ། ཨ་ནི་དེ་ཚོ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཁོ་མོ་རང་ལ་རོགས་པ་བྱས་པ་ལ་ཡ་རྒྱབ་སྐྱོར་བྱས་པ་ལ་དེ་ཚོ་ཚང་མ། ང་འགྲོ་ཡིན་ན་སློང་མོ་སློང་བ་འགྲོ་མཐོང་མི་འདུག་ཡ། འདི་མོ་རང་ལ་ཕྱི་རྒྱལ་མི་དེ་ཚོ་གིས་མོ་རང་དཀའ་ངལ་ཡོད་དུས་ག་དེ་ནི་མོ་རང་ལ་རོགས་རང་རོགས་པ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཡ། སོ་སོ་རོགས་པ་བྱེད་ཡ་གི་འདོད་པ་ཅིག་སླེབས་ར་འོང་འདི། ཁ་ཤས་འདུག་ཨ་འདྲ་སློང་གི་འདུག་ཨ་འདྲ་འགྲོ་མ་རེད་ང་ཚོ་ཡ། ཨ་ནི་ནམ་ཡང་དེ་འདྲའི་ནེ་གེ་ཊིབ་ཀོ་མེན་མ་འབྲི་རོགས་བྱེད་ལབ་ཡ་ར། ཨིན་ཌའི་རེག་འགྲོ་སློང་གི་འདུག་འགྲོ་ཡ། ཨ་འདྲ་མ་ལབ་རོགས་བྱེད་ར། ང་ཚོ་འདི་སེམས་པ་ལ་ཕོག་འདུག་ཡ། ཨ་ནི་སོ་སོ་དཀའ་ལས་བརྒྱབ་སོ་སོ་བི་ཌིའོ་བཟོ་སོ་སོ་དཀའ་ལས་བརྒྱབ་སོ་སོ་ཁ་ཟས་བཙོང་། མོ་རང་མིན་ན་མོ་རང་སློབ་གྲྭ་ནང་ལས་ཀ་བྱེད་དཀའ་ལས་བརྒྱབ། ཨ་ནི་ལོ་ཟླ་བ་གཅིག་ལ་ལོ་གཅིག་ལ་ཟླ་བ་གཅིག་གུང་སེང་ལ་ཨ་ནི་མོ་རང་ཨ་ལུ་བག་ལེབ་བཙོང་། ཨ་ནི་དེ་འདྲ་བྱེད་ཡོད་རེད། མོ་རང་དཀའ་ལས་ཅན་ཅན་རྒྱག་ཡོད་རེད། ད་དགུན་ཁ་ཟླ་བ་སྤུ་གུ་གུང་སེང་བར་ལ་ནི་ང་ཨ་ལུ་བག་ལེབ་དང་ཤ་བག་ལེབ་བཙོང་ནས་འགྲོ་ཡོད་རེད། རེད་རེད། ནི་གུང་སེང་མེད་དུས་བར་ལ་ནི་ན་གཞུང་གི་ཀྱི་ལས་ཀ་དེ་ཏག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 ་བྱེད་ཡོད་རེད། འོ་དེ་བྱེད་ཡོད་རེད། ཨ་ནི་མོ་རང་དཀའ་ལས་རྒྱག་ཡོད་རེད། ཨ་འདི་ཁ་ཁོ་ཞིག་བྱེད་ཡོད་མ་རེད། ང་ལ་པེ་ཤ་མེད་ང་རོགས་པ་བྱེད་རོགས་བྱེད་ད་ཀོ་ཅི་ལ་ལ་ཡོད་མ་རེད་གསུང་ལ་ཡོད་མ་རེད་ཡ། འདི་མོ་རང་དཀའ་ལས་རྒྱག་རྒྱུ་ད་དེ་ཚོ་སྟོན་དུ་ཡོད་རེད་ང་ཚོ་ཡ། ཨ་ནི་ད་མོ་རང་ཇི་སེམས་ལས་རོགས་བྱེད་དུ་ཡ་མོ་རང་དཀའ་ལས་རྒྱག་ཡོད་ལ་ཟེར་ར་ང་རོགས་པ་བྱས་ཡོད་ར། དཀའ་ལས་རྒྱག་དགོས་རེད། ཨ་ནི་སའིཌ་ལ་ནི་ཕྱི་རྒྱལ་དེ་ཚོ་གི་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་མོ་རང་ལ་སྤུ་གུ་དེ་ཚོ་ལ་རྔན་པ་ཉོ་ཡ་སྤྲད་ན། འདི་སློང་བ་མ་རེད་ར། འདི་ཁོ་རང་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མོ་རང་ལ་རྒྱབ་སྐྱོར་བྱས་པ་ལ་ཡ། འོ་འདི་རྔན་པ་རག་རྒྱུ་རེད། ཨོ་ཁེ། ཨ་ནི་གཞན་པ་ཅིག་ལབ་ཡ། གཞན་པ་ང་ཞེ་དྲག་ལབ་ཤེས་མི་རེད། ཡ་ཡ་ཡ། ཨ་ནི་ཨ་ཅག་ཐུག་ནས་དགའ་བོ་བྱུང་སོང་། དེ་ཨ་ཅག་གིས་ཇ་ཅིག་སྤྲད་སོང་ང་ལ་ཡ། ཞོ་ཇ་ཡོད་མ་རེད་ཞོ་ཇ། ཞོ་ཇ་ང་ཞོ་ཇ་ཟ་ཡི་མེད། ཞོ་ཇ་ཟ་ཡི་མེད། སྐམ་པོ་བཟོ་དེ། ཉིན་གུང་ཁ་ལག་གཅིག་པོ་ཞིག་ཟ་ཡི། ཨ་ལེ། མི་ཚང་མ་གིས་རྒྱགས་པ་རྒྱགས་པ་ལབ་དེ་ར་ཉོ་གི་ད་ཨ་ནི་ང་རང་སྐམ་པོ་བཟོ་ཡི། རེད་རེད། སྐམ་པོ་བཟོ་དགོས་རེད། ཨ་ནི་སྐམ་པོ་བཟོ་ན་ན་ཚ་ཉུང་འགྲོ་ར། ཨ་ནི་ཁྲག་ཤེད་འཕར་གྱི་མ་ར། འདི་བྱས་ནས་སྐྱིད་པོ་ཆགས་ཡོད་རེད་ཡ། ཨ་ནི། རྒྱགས་པ་ལབ་ན་དེ་ཞེ་དྲག་ད་ང་རང་ལ་ད་ ཅིག་ནུས་ད། རྒྱགས་པ་མ་ལབ་རོགས་བྱེད་ལ་ཡ་ར། སུ་ཡིས་རྒྱགས་པ་ལབ་ཡོད་ན་ཡ། ཡ་ཡ། ཨ་ནི་ང་ཚོ་ད་ལྟ་ཏིས་བྱས་ལ་ཨ་ནི་ཨ་ཅག་མོ་རང་ལས་ཀ་འདུག་ར། ཨ་ནི་ཨ་ཅག་མོ་རང་གིས་ང་ལ་རེ་བ་གཞན་པ་ཅིག་ག་རེ་བརྒྱབ་སོང་ལབ་ན། མོ་རང་ལས་ཀ་ཡོད་ར། མོ་རང་ཅིག་བུ་གུང་སེང་སེ་ཀེན་ཌ་སེ་ཊར་ཌེ་ལེན་བཞག་རོགས་བྱེད་ལབ་སོང་ར་དེ་རིང་ང་། ང་ཚོ་ད་ལྟ་ཡ་རྒན་གསོ་ཁང་ལ་ད་ལྟ་ཨ་རི་ལས་རྒྱུ་ཨ་ཅག་ཅིག་གིས་ཁ་ཟས་སྤྲད་རོགས་བྱེད་ལབ་སོང་ར། འོ་འདི་ཁ་ཟས་དེ་སྐྱེལ། ཨ་ནི་ཉིན་གུང་རྗེས་ལ་ཕར་འགྲོ་ཡ་ར། ཨ་ནི་ཨ་ཅག་མོ་རང་ཅིག་བུ་སེ་ཀེན་ཌ་སེ་ཊར་ཌེ་དེ་རིང་ང་ཚོ་ནང་ལ་ཁྲིད་འགྲོ་ཡ་ར། ག་ཅི་ལབ་ན། སྤོ་བོ་མ་ཐུག་ནས་ཟླ་བ་མང་པོ་ཆགས་ཡོད་ར་ཡ། ཁོ་རང་སྤོ་བོ་དྲན་གྱི་ཡོད་ས་ར་ཡ། ཨ་ནི་ཕར་ནང་ལ་ཁྲིད་འགྲོ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ཡ་ཁ་ཟས་སྐྱེལ་ཡ་འགྲོ་ཡ་ར། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ཚང་མ། ང་པཱ་ལགས་ཐུག་སྙིང་བྲོ་གི་འདུག་ད། ང་པཱ་ལགས་ཐུག་སྙིང་བྲོ་གི་འདུག་ད། གུང་སེང་རག་གི་མི་འདུག་དེ་སེ་ཀེན་ཌ་སེ་ཊར་ཌེ་ལ་པཱ་ལགས་ཐུག་པ་ཕར་འགྲོ་དགོས་ས་ད་ཡ། མེ་ལ་ཁེ་ས་འགྲོ་ཡ་ར་མ་རྗེས་མ་རྗེས་མ་བཏང་གི་ཡ་ཡ། རྗེས་མ་ཤོག་རྗེས་མ་ལེན་ག་སླེབས་གོ་ལོ། ཨ་ཕ་ཐུག་སྙིང་དཔེ་བྲོ་གི་འདུག་ག་རེ། ང་རང་པཱ་ལགས་ཐུག་སྙིང་བྲོ་གི་འདུག་ལ། ཨ་ཕ་ནད་པ་ཅན་ངེ་ག་རེ། མི་ན་ཉིན་ནི་བྱེད་ནི་ཡ་ཅེ་ཐུག་ཡ་ར་མ་ས། འོ་དེ་གི། ཨ་ཕ་ཐུག་པ་སླེབས་ཆོག་ར་ལམ་སང་ར་དེ་ད། ང་དེ་ར། ནད་པ་ག་དེ་གཅིག་པུ་ཅིག་ཐུག་ཡ་ར་ས་དེ་མ་དེ་ཐུག་ཡ་ར་མ་ས། ཨ་ཕ་ཡག་པོ་དཔེ་དྲག་ཚར་ཡ། ང་ད་ཨ་ཕ་དྲག་ཚར་ར་ཁྱོད་བུ་དེ་ང་ཨ་ཕ་ད་དཔེ་ཡག་པོ་དྲག་ཚར་ཡ། ཨ་ཕ་ཐུག་ཡ་དུས་ཚོད་རང་མི་འདུག་ཅེ་ནད་ཀ་ཡོད་ར། དེ་གི། ནི་ཨ་ནི་བརྙན་ཐུང་དེ་དེ་ག་ར་བརྙན་ཐུང་དེ་ཡ་ནི་ཁ་ལ་འོར་ད། ཨ་ནི་དེ་རྗེས་ལ་ང་ཚོ་ཡར་འགྲོ་ཡ་ར། ཁ་ཟས་སོང་ཁ་ཟས་སྐྱེལ་བ་འགྲོ་ཡ་ར། རྒན་གསོ་ཁང་ལ་ཨ་རི་གི་ཨ་ཅག་དེ་གི་སྤྲད་རོགས་བྱེད་ལབ་ཟེར་ར། འོ་འདི་སྐྱེལ་བ་འགྲོ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་སྐྱེལ་བྱེད་འདི་ཨ་ནི་ཨ་ཕ་ཐུག་པ་རྗེས་ལ་སླེབས་ཆོག་ར། ང་ཚོ་ལེན་ག་སླེབས་འོ་ར། ཡ་ཡ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་འོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་རྒན་གསོ་ཁང་སླེབས་བསྡད་ཡོད་ར། ཨ་ནི་རྒན་གསོ་ཁང་ལ་ཨ་རི་ལ་ཡོད་ཅོག་ཨ་ཅག་དེ་གི་རྒན་གོག་དང་ལས་བྱེད་ཚོ་ལ་ཁ་ཟས་གནང་བཞག་རོགས་བྱེད་ལབ་སོང་། སྤྲད་བཞག་རོགས་བྱེད་ར། གནང་ལབ་ན་ག་འདྲ། ཕུལ་བཞག་རོགས་བྱེད་ལབ་སོང་། ཕུལ་བཞག་རོགས་བྱེད་ལབ་སོང་ར། ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་རྒན་གསོ་ཁང་སླེབས་བསྡད་ཡོད་དེ། འདི་རེད་ཡ། རྡ་ས་བྱམས་པ་གླིང་རྒན་གསོ་ཁང་ལ་སླེབས་བསྡད་ཡོད་ར། ཨ་ནི་མ་བི་ཌིའོ་བཟོ་བཅུག་མ་ར་ཁོ་རང་ཚོ་ལ། ཨ་ནི་ང་ཚོ་རྩིས་སྤྲད་ཡོད་ར། ཨ་ནི་དེ་ལ་སླེབས་བསྡད་ཡོད་ད་ལྟ། ཁོ་རང་ཚོ་དེ་གཅིག་ཡོད། འཇར་པན་རེད་གཅིག་ཡོད། ཁོ་ར་རྩིས་སྤྲད་ཀྱི་ན་འགྲིག་གི་རེད། ཨུས་ཀོ་ངས་འདི་ཆོག་ཕྱི་ལོགས་ལ་ཁ་ཟས་ཡོད་ར་སྟོན་དགོས་ར་ཁྱེད་རྣམ་པ། ཁྱོད་གཉིས་བསྡད་ཨ་ལོ། ཨོ་དེ། དེ་ཁ་ཟས། ད་དེ་ནང་ལ་ཁ་ཟས་རྐང་100་ཡོད་རེད། ད་མ་ལ་མི་རབས་རྒན་པ་རྒན་གོག་ཡ་80་ག་ཚོད་ཅིག་ཡོད་ལ། ལས་བྱེད་དང་བསྡོམས་ནས་80། 88 88་འགྲོ་ཞིག་ལ་ཟེར་ར། ད་ང་ཚོ་མར་འགྲོ་དགོས་ར། གཅིག་བྱས་ན་ག་འདྲ་ཡར་ཐར་གྱི་མ་རེད་བསམ་གྱི་འདུག་ཡ། མར་འགྲོ་ཡ་མེད་ཟེར། ངས་བསམ་པ་ལ་ཞོར་རུ་དཀའ་ལས་ཁག་པོ་བཟོ་གི་མ་རེད། འགྲོ་བྱ་བ་ར། ད་འགྲོ་བྱ་དགོས། སྔོན་ལོག་མང་པོ་བ་རེད། འདྲེ་ད་ཁྱོད་ན་གང་ཞིག་དྲན། ཨོ་ཁེ། ད་ང་ཚོ་ད་ལྟ་མར་འགྲོ་བྱ་ཡ་ར། ག་འདྲ་ཡར་ཐར་གྱི་མེད་ཧ་མ་སོང་། ད་འགྲོ་བྱ་ཡང་ཡོང་ན་དཀའ་ལས་འདུག་ར། ནི་སྟོན་གི་སྟོན་གི་བྱེད་དགོས་ར་ཚང་མ། ག་རེ་ཤུགས་མ་སོང་ན་ངས་ཤུགས་རྒྱག་ག་རེ་ཡར་འཛེར་མ་ཐུབ་ན་ཁྱོད་འབུད་རྒྱག་བཏང་ཡ་ར་ད། རེད་རེད་ད། ཨོ་ཁེ། ཡ་ཡ། ལྟ་འོ་ད་ཡར་འཛེར་ཐུབ་དེ་ལྟ་འོ་ར། ཨ་ནི་ཁ་ཟས་དེ་རྙེད་པ་དང་ཁོང་ཚོ་རྩིས་སྤྲད་བྱ་འོ་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆོག་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། བ་ལ་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སབ་སི་ཀ་རའི་བར་ཐུག་ཟེར་ར། ཨ་ནི་ཁ་ལག་ཟ་གི་བཏང་ཟེར་ར། ང་ཚོ་དེ་ལ་ཁ་ལག་ཟ་དེ་ཡོད་དེ་ཁ་ལག་ཁ་ལག་འདི་རེད་ཡ། དེ་རིང་སྦྱིན་བདག་ཐོན་སོང་། ཐུགས་རྗེ་གནང་ལེ། མོ་རང་གདོང་པ་མ་སྟོན་ཆེད་ལ་སོང་། ཨ་འདི་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞི་ལ་ཉེ་བ་གནང་། ཡིན། བ་ལེ་དེ་ལེ་ལྟ་ན། ཨམ་བ་ལེ་ཆེན་པོ་འདུག་ཡིན་འདུག་ཁོ་རང་དེ་ལྟ་ངོ་ནས། ཨམ། འདི་བྱེད་དེ་གོ་ས་རེད་ད། འདི་ཟ་ཁང་དང་དེ་རིང་ཀུན་མཁྱེན། འདི་ཧོ་ཀོ་རེད། ག་རེ་མིང་ག་རེ། ས་ཀོ། ས་ཀོ་ས་ཀོ། ད་ས་ཀོ་ཟ་བ་དེ་རིང་། ཁ་ལག་ཟ་སྐད་བཏང་ས་ཐུགས་རྗེ་གནང་། མོ་རང་གདོང་པ་མ་བསྟན་ར་བྱེད་ལ་ཟེར་ཡ། ལས་ངོ་ཚ་ཡི་འདུག་ལ། ལས་འགྲོ་དགོས་འདུག་ད། ད་ནང་ལོགས་ག་རེ་ན་ཧ་མ་མ་དྲན་ནས་ཡོད་ཀྱི་རེད། བསྟན་འོ་ར། ནང་ལོགས་ལ་ཁར། ཨའོ་ནང་ལོགས་ལ་མང་པོ་ཕེབས་འདུག་དང་པོ་ཉིད་ལ་སྒོ་ང་ཅིག་འདུག་ར། ཨམ་ལེཊ་ཅིག་འདི་ག་རེ། འདི་ཤ་འདུག་འདི་ཤ་ཞིམ་མདོག་ཁ་འདུག་ད། ཨ་ནི། འདི་ཀེམ་ར་འདྲ་མ་ཡོང་གི་མི་ལ་ཡི་འདུག་ར། སའིཌ་ལ་སྐད་གི་འདུག་ད། རྩེད་མོ་རྩེ་ད། ཐུགས་རྗེ་གནང་། ང་རང་ལ་ཡ། ཨ་ནི་བག་ལེབ་དཔེ་ཆེན་པོ་འདུག་ཡ། གཅིག་ཟ་ན་རྒྱགས་འགྲོ་ས་མ་རེད། བག་ལེབ་པོ་འདྲ་ཡོད། ཚེ་རིང་ལགས། ལ། ཞལ་ལག་མཆོད་གནང་། མཆོད་པ་ཅིག་ཕུལ་དགོས་ར། ཁོ་རང་ག་དུས་ན་ཁ་ལག་ཟ་ར་མཆོད་པ་ཕུལ་རེད་ཡ། སྐྱོང་བྱེད་མ་མགོན་སྐུ་མདོག་སྔོ། གཟུགས་བཟང་བརྗིད་ཀྱི་དབུ་ལ་གསལ། ཐུགས་རྗེ་ཅན་གྱིས་འགྲོ་ལ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཨོ་ཞལ་ལག་མཉེས་པོ་གནང་གོ། ཡ་ཡ། ད་ང་ཚོ་ཁ་ལག་ཟ་ཡ་ར། ཁ་ལག་བྲོ་བ་ག་འདྲ་ཅིག་བཏང་གོ་ཏེས། དེ་ནས་བླུགས་མ་སོང་། ཚིག་ཚ་བོ་ཚོ་རེད། དེ་ཡང་བླུགས་མ་སོང་། ཡག་པོ་འདུག་ཁ་ལག་ཡག་པོ། དེ་ནི་ངས་བྱའོ། ང་གི་ད་དེ་རིང་སབ་སི་ཀ་རའི་བར་ཅིག་ཐུག་སོང་ར། འདི་གི་ནི་ཁ་ལག་ཟ་ག་འགྲོ་ལ། ནི་དེ་རིང་སྤྱི་བཏང་ད་ཁྱེད་ཚོ་རྡ་རམ་ས་ལ་ཁ་ལག་ཟ་ས་འགྲོ་མ་མྱོང་རྒྱུ་ད་ཡོད་ཀྱི་མ་རེད་ལ་སོང་ར། ནི་དེ་རིང་འགྲོ་མ་མྱོང་ས་ཅིག་ལ་ཁྲིད་དགོས་ལ་སོང་ར། རེད་རེད་རེད། དངོས་གནས་རེད་ཤག་དེ་རིང་འདི་ལ་ས་གོ་ཟ་ག་འགྲོ་ལ་སོང་ར། ནི་ས་གོ་ཟ་ག་སླེབས་ཡིན་པ། ནི་ང་ཚོ་ཅེས་སླེབས་མ་མྱོང་འདི་ལ། ནི་ད་ལྟ་ཁོ་ས་གོ་ཟ་ཡིན་ད། ས་གོ་ཞིམ་པོ་འདུག་ནི། ནི་བག་ལེབ་དཔེ་ཡག་པོ་འདུག་དེ་པི་ལེ་དེ། བག་ལེབ་བསྟན་ཚར་ཡང་། ནི་སབ་སི་ཀ་རའི་བར་མོ་རང་འགྲོ་ཡིན་ན་ང་ཚོ་སྔོན་མ་ནས་ངོ་ཤེས་ཀྱི་ཡོད་ར། འཆམ་པོ་ཡོད་རེད་ཡ། ཡ་ཡ་ཐུགས་རྗེ་གནང་ལ་ཡ། སབ་སི་ཀ་རའི་བར་དང་ཁ་ལག་བཏང་ནས་ཨ་ཅག་མོ་རང་ལ་ནི་གདོང་པ་སྟོན་མི་དགོས་ལ་ཟེར་ར་ནི་མོ་རང་ལ་ཐུགས་རྗེ་གནང་ལ་ཡ་ཡིན་ནི། ནི་ད་ནི་བརྙན་ཐུང་ད་ག་ར་མཚམས་བཞག་ཡ་ར། ནི་རྗེས་མ་བརྙན་ཐུང་ནང་མཇལ་འོང་ཟེར་ལ་ཟེར།